ཅན་གྱི་དེ་འདྲ་གི་རྩོམ་འབྲི་མཁན་གཏམ་བཤད་སྤེལ་མཁན་བོད་པ་ནང་ལོགས་ལ་ཡོང་གི་ཡོད་རེད། གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་དེ་1959གི་ཕྱི་ཟླ་3པའི་ཚེས་པ་10དེ་ང་ཚོ་བོད་རང་བཙན་ཤོར་བའི་ཉིན་མོ་རེད་གསུང་གི་ཡོད་རེད། དེ་རྩ་བ་ཉིད་ནས་མ་རེད། དེ་ནོར་གྱི་ཡོད་རེད། དེ་ནོར་འཁྲུལ་ཆེན་པོ་ཅིག་རེད། བོད་རང་བཙན་ཤོར་བའི་ཉིན་མོ་དེ་1951གི་ཕྱི་ཟླ་5པའི་ཚེས་པ་23ལ་དགྲ་བོ་རྒྱ་ནག་གི་མེ་མདའ་གི་འོག་ལ་ང་ཚོ་གི་བཙན་དབང་གི་གྲོས་མཐུན་དོན་ཚན་17ཟེར་ཡ་དེ་བཞག་དགོས་བྱུང་བ་དེ་བོད་རང་བཙན་ཤོར་བའི་ཉིན་མོ་རེད། གསུམ་བཅུའི་སྒེར་ལངས་དེ་ག་རེ་རེད་ལབ་ན། བོད་རང་བཙན་ཤོར་བ་དེ་སླར་གསོ་བྱེད་ཀྱི་ཡིན། ང་ཚོ་དགྲ་བོ་རྒྱ་ནག་ལ་མགོ་སྒུར་གྱི་མིན། ང་ཚོའི་རྒྱལ་ཁབ་དེ་རྒྱ་ནག་མ་རེད། ང་ཚོའི་རྒྱལ་ཁབ་དེ་བོད་རེད། ང་ཚོའི་དབུ་ཁྲིད་དེ་མའོ་ཙེ་ཏུང་མ་རེད། ང་ཚོའི་དབུ་ཁྲིད་དེ་རྒྱལ་བ་རིན་པོ་ཆེ་རེད་ལབ་ཀྱི་ནི། ང་ཚོ་གི་རྒྱལ་ཁ་གི་དམ་བཅའ་བཞག་པའི་རླབས་ཆེན་གྱི་ཉིན་མོ་ཅིག་རེད། དེ་ནོར་རུང་གི་མ་རེད། དེ་རིང་གི་ཉིན་མོ་འདི་ང་ཚོའི་གཟི་བརྗིད་ལྡན་པའི་ཉིན་མོ་ཅིག་རེད། རླབས་ཆེན་གྱི་ཉིན་མོ་ཅིག་རེད། དོན་སྙིང་ལྡན་པའི་ཉིན་མོ་ཅིག་རེད། དེ་རིང་གི་ཉིན་མོ་དེ་ལ་ད་གིན་གོང་གི་འབོད་སྒྲ་གསུམ་དེ་གིས་ག་རེ་གསལ་པོ་བཟོ་གི་ཡོད་ཟེར་ན། སོ་སོའི་གཞུང་དང་དབུ་ཁྲིད་ཀྱི་ཆེད་དུ་གཅེས་པའི་ཚེ་སྲོག་བློས་གཏོང་ཐུབ་ཀྱི་ཡོད་གི་བློ་ཁོག་ཅིག་བསྟན་ཡོད་རེད། དགྲ་སུ་རེད། གཉེན་སུ་རེད། དགྲ་གཉེན་ངོ་ཤེས་པའི་ཉིན་མོ་ཅིག་རེད། དེ་རིང་གི་ཉིན་མོ་འདི། ཤ་ཁྲག་གཅིག་པའི་བོད་མི་ས་ཡ་དྲུག་དེ་སོ་སོའི་གཉེན་ཡིན་པ། སྤུན་ཟླ་ཡིན་པ། རྒྱ་མི་རིགས་དང་རྒྱ་ནག་སྲིད་གཞུང་དེ་ང་ཚོའི་དགྲ་བོ་ཡིན་པ་ངོ་ཤེས་པའི་ཉིན་མོ་ཅིག་རེད། དེ་རིང་གི་ཉིན་མོ་འདི་དེ་བརྗེད་རུང་གི་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོས་དེ་རིང་འདི་ནས་སྐད་གསང་མཐོན་པོའི་ཐོག་ནས་གསུམ་བཅུའི་སྒེར་ལངས་ཐེངས་མ་54སྲུང་བརྩི་ཞུ་གི་ཡོད་རེད། དེ་སྲུང་བརྩི་ཞུ་ཡག་དེ། དེའི་གོ་སྐབས་རྩ་ཆེན་པོ་སྤྲོད་མཁན་དེ་གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་ཚེ་སྲོག་བློས་གཏོང་བྱས་པའི་བཀའ་དྲིན་ལ་བརྟེན་བྱུང་རྒྱུ་ཅིག་རེད། དེ་བཀའ་དྲིན་རྗེས་དྲན་བྱེད་དགོས་པ་དེ་ང་ཚོ་གི་བཟང་སྤྱོད་ཀྱི་ལས་འགན་ཅིག་རེད། བཀའ་དྲིན་རྗེས་དྲན་བྱེད་དགོས་ཀྱི་ཡོད་ན། ཁོང་ཚོ་གི་སྐབས་དེ་དུས་སོ་སོའི་གཞུང་དང་དབུ་ཁྲིད་ལ་གུས་བཀུར། བོད་རང་བཙན་སླར་གསོ་བྱས་ཏེ་ཆོད་སེམས་དང་ཡིད་ཆེས་དེ་ང་ཚོ་གི་བདག་པོ་རྒྱབ་བྱས་ནས། གཞུང་དང་དབུ་ཁྲིད་ལ་གུས་བཀུར། བོད་རང་བཙན་སླར་གསོ་གི་སེམས་ཤུགས་མ་ཆག་པ་བྱས་ནས་འཐབ་རྩོད་བྱེད་དགོས་དེ་བཀའ་དྲིན་རྗེས་དྲན་ངོ་མ་དེ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ནང་ལོགས་ལ་བསམ་ཚུལ་མ་མཐུན་པ་ཡོང་གི་ཡོད་ཡིན་ན་ལས། གནས་བབ་སྡུག་ཤོས་ག་རེ་བར་དུ་སླེབས་ཀྱི་ཡོད་ཡིན་ན་ལས། དུས་ནམ་ཡང་ང་ཚོ་གི་སོ་སོའི་གཞུང་དང་དབུ་ཁྲིད་ལ་བློ་ལོག་རུང་གི་མ་རེད། བོད་རང་བཙན་སླར་གསོའི་སེམས་ཤུགས་ཆག་རུང་གི་མ་རེད། དུས་ནམ་ཡང་ང་ཚོ་དགྲ་བོ་རྒྱ་ནག་གི་མི་སེར་བྱེད་རུང་གི་མ་རེད། དགྲ་བོ་རྒྱ་ནག་གི་སྲིད་ཕྱོགས་བྱེད་རུང་གི་མ་རེད། ང་ཚོ་བོད་པ་ཚོ་གསོན་ན་བོད་གཞུང་གི་ཆབ་འབངས་ཅིག་དང་། ཤི་ན་བོད་རྒྱལ་ཁབ་རྣམ་ཤེས་ཅིག་བྱེད་ཡག་གི་དམ་བཅའ་དགོས་ཀྱི་རེད། ཆོད་སེམས་དགོས་ཀྱི་རེད། དེ་ང་ཚོའི་མི་ཚེའི་རིན་ཐང་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་རིང་ནས་ཡར་བརྩིས་པའི་ལོ་54གི་གོང་ལ། 1959གི་ཕྱི་ཟླ་3པའི་ཚེས་པ་10ལ། སྐབས་དེ་དུས་ཀྱི་གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་རེ་བ་དང་ཤོས་རྒྱག་ས་དེ་མཉམ་འབྲེལ་རྒྱལ་ཚོགས་མ་རེད། རྒྱ་ནག་འགྱུར་བ་འགྲོ་ཡ་མ་རེད། ཨ་མི་རི་ཀ་ལ་རེ་བ་རྒྱག་ཡ་མ་རེད། དེ་དུས་གསུམ་བཅུའི་སྒེར་ལངས་ཐེངས་མ་དང་པོ་བྱེད་མཁན་གྱི་རེ་བ་སོ་སོ་ལ་བརྒྱབ་རེད། ཡིད་ཆེས་སོ་སོ་ལ་སྐྱོར་བྱས་ནས། སོ་སོའི་འགན་སོ་སོས་འཁུར་བྱས་ནས། སོ་སོའི་སྲོག་བློས་གཏོང་བྱས་ནས་འཐབ་རྩོད་བྱས་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་རིང་ང་ཚོ་གིས་ག་རེ་དམ་བཅའ་བཞག་དགོས་ཀྱི་རེད་ཟེར་ན། རྒྱ་ནག་སྟོབས་ཤུགས་ཆེན་པོ་ཆགས་ཀྱི་ཡིན་ན་འདྲ། ཨང་དང་པོ་ལ་སླེབས་ཀྱི་ཡོད་ཡིན་ན་འདྲ། མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱབ་སྐྱོར་མེད་པ་ཡིན་ན་འདྲ། གནས་བབ་སྡུག་ཤོས་དེ་ལ་སླེབས་པ་ཡིན་ན་ལས། སོ་སོའི་ཡིད་ཆེས་སོ་སོ་ལ་སྐྱོར། སོ་སོའི་འགན་སོ་སོ་ལ་སོ་སོས་འཁུར་བྱས་ནས་བོད་རྒྱལ་ཁབ་སླར་གསོ་བྱེད་དགོས་ཀྱི་ཡོད་རེད། ད་ལྟ་ང་ཚོའི་མཇིང་པ་ལ་ག་རེ་ཡོད་རེད་འགན། བོད་གཞུང་སོ་སོའི་དབུ་ཁྲིད་སོ་སོའི་ལུང་པ་དང་ཁ་བྲལ་གྱི་ལོ་50་54འགྲོ་གི་ཡོད་རེད། མིའི་ལུང་པ་ལ་སྐྱབས་བཅོལ་བྱས་ནས་ལོ་50་54འགྲོ་གི་ཡོད་རེད། ང་ཚོའི་རྒྱལ་ཁབ་སླར་གསོ་བྱེད་ཡག་གི་ཆེད་དུ་མི་ས་ཡ་གཉིས་དང་ཕྱེད་ཀ་གི་སྲོག་བློས་གཏོང་བྱས་ཚར་རེད། ད་ང་ཚོའི་མཇིང་པ་སྒང་ལ་ག་རེ་ཡོད་རེད། རོ་ས་ཡ་གཉིས་ཡོད་རེད། ང་ཚོའི་མཇིང་པ་སྒང་ལ། དེ་ཧ་གོ་དགོས་ཀྱི་རེད། ང་ཚོ་འཇོན་གི་ཡོད་ན་འདྲ། འཇོན་གི་མེད་ན་འདྲ། རོ་ས་ཡ་གཉིས་ཀྱི་རོ་བདག་རེད། རོ་ས་ཡ་གཉིས་ཀྱི་རྣམ་ཤེས་དང་ཁ་ཆེམས་བདག་པོ་རྒྱག་མཁན་དེ་ང་ཚོ་རེད། དེའི་སྤོབས་པ་དགོས་ཀྱི་རེད། དེའི་དམ་བཅའ་དགོས་ཀྱི་རེད། དེའི་བློ་ཁོག་དགོས་ཀྱི་རེད། དེའི་བློས་གཏོང་དགོས་ཀྱི་རེད། དེ་ང་ཚོའི་མི་ཚེའི་རིན་ཐང་རེད།